པོ་ཏི་གི་ནང་ཁོ་ཡོད་དེ་ནོག་ཧ་ལེ། ཨ་ཅོ་ཙ་ལ་འགྲིག་དེ་ནོག་འོ་ཡ་དེ་ནི་དེ་ཞུ་ཡིན། ད་དེ་ནི་ང་དག་སང་ད་ཨེ་ཅོ་ལེ། སྨོན་ལམ་ཞིག་སྐོར་ཅིག་སིལ་ཡིན། སྨོན་ལམ་ཞིག་སྐོར་ཅིག་སིལ་དེ་ན། དེ་ནས་སྒྲོལ་མ་ཉེར་བསགས་ཤིག་ཚེར་པོག་སྒྲོལ་མ་ཉེར་བསགས་ཤིག་སིལ་ཡིན་ཡ་ལེ། བཀྲ་མི་ག་ཅིག་སྟེན། དེ་ནས་སྒྲོལ་མ་ཉེར་བསགས་ཤིག་ཅིག་སིལ་ཡིན། དེ་ནས་དེ་སེ་ང་ད་མེ་ཌི་ཊེ་ཤན་ཚིག་ཅིག་ཁྲིད་མེད་ར། འོ་ཡ། ད་དེ་རིང་མདང་ང་རེས་བཅོས། ད་དེ་རིང་ད་མདང་ཨེག་སར་སའིཛ་བཅོ་མ་ཡིན། ཧྲན་ཏེ་ངལ་ཏེ་རག་པིན་ལེ། དེ་རིང་མ་ནི་ཁོ་རང་ཏུ་རུ་ཆ་ཏེ་རག་པིན། དེ་ནས་རེས་བཅོས་པིན། ད་དེ་རིང་ཨེག་སར་སའིཛ་བཅོ་དགོས་ཤེས་ཡོད། དེ་རིང་ཅི་ཡིན་ལེ། Chest day. Chest day. སོང་པ་སང་ག་རི་བདུན་ཐལ་གྱི་གང་ཨེག་སར་སའིཛ་པོ་བཅོ་དགོས་ཤེས་ཡོད། དེ་ཕི་ཡ་ཉ་ཇུ་ལེ། ཚང་མ་ལག་པ་ཐལ་མོ་སྦྱར་ཏེ་སྐེད་པ་ཁ་དྲང་བཞུགས་ཏེ་སེམས་མེད་ན་བསམ་པ་མི་འདྲ་མི་འདྲ་མ་བཏང་མ་ནོ། སེམས་མེད་ན་བསམ་པ་མི་འདྲ་མི་འདྲ་མ་བཏང་། དེ་ནས་ནོ། དེ་ནས་ཅིག་གི་སེམས་པ་དད་པ་ན་མཉམ་པོ་རེ་སི་པེག་ཕུ་ལི་ལག་པ་ཐལ་མོ་སྦྱར་ཏེ་ཕེ་མི་ལི་ཀུན་ཚང་མ་མཉམ་པོ་བཞུགས་ཏེ་ཡོད་ན་མཉམ་པོ་བཞུགས་ས་ཟད། མོ་བལ་བུ་དུ་ན་བོ་ར་ཟད་ཐ་ལེ། མོ་བལ་བུ་དུ་ན་བོ་ར་ཟད། དེ་ནས་ལྡེ་མོ་ཅི་ཟེར་ན་ལག་པ་ཐལ་མོ་སྦྱར་ཏེ་སྨོན་ལམ་ཅིག་བསྐོར། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་མཁན་པོ་མང་ཆེ་ཤེས་ས་ནོག་འདི་ཅང་ངས་ཨབ་ལོཌ་བཅོས་ཏེ་ཡོད། དེ་བོ་ཅིག་ང་དང་གོ་མ་སི་ལེན་ཁྲིད་མི་ར། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ། མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡང་ཇུ་དེ་ནས་སྒྲོལ་མ་ཉེར་བསགས་ཤིག་ནང་ནས་གོ་མ་ང་དང་དེ་ནས་ཨེ་ཟུག་གོ་ཕི་ཡང་ཟེར་ལེ། ཡན་ལག་བདུན་པ་པོ་ཏ་ལའི་གནས་མཆོག་ནས་ཟེར་མཁན་པོ་ཁྲིད་མི་ར། པོ་ཏ་ལའི་གནས་མཆོག་ནས། པདྨའི་ལྗང་གུ་ལས་འཁྲུངས་ཤིང་། པདྨའི་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི་རྒྱལ། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས། དཔག་མེད་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ། ཅི་བྱུང་ཐུན་མོང་སྡིག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མར་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ་ཏུཏྟཱ་ར། འཇིགས་པ་སེལ་མ་ཏུ་རེ། དོན་ཀུན་སྦྱིན་པའི་སྒྲོལ་མ། གསོལ་བ་ཡིད་ཀྱིས་ཁྱོད་ལ་འདུད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ། ཕྱག་འཚལ་གསེར་སྔོན་ཆུ་ནི་སྐྱེས་ཀྱི་པདྨའི། ཕྱག་ནི་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཡིན། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས། རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ། རླུང་ལྷ་སྣ་ཚོགས་དབང་སོགས་འཇོམས་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས། ཕྱག་འཚལ་སྒྲ་གཅན་ཕྱེད་དང་ཕྱེད་ཀྱི་ཕ་རོལ། འཁྲུལ་འཁོར་རབ་ཏུ་འཇོམས་མ། ཡིད་གུམ་ཡོན་ཀྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཅན། ཚོགས་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན། དགྲ་བོ་ཐམས་ཅད་མ་ལུས། ཕྱག་འཚལ་དཀོན་མཆོག་གསུམ་མཚུངས་ཕྱག་གི་སོར་མོའི། སྡུག་བསྔལ་རྣམ་པར་འགེམས་མ། མ་ལུས་ཕྱག་གི་འཁོར་ལོས་བརྒྱན་པའི། རང་གི་དབུ་སྐྱེས་བསོད་ནམས། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི་དབུ་རྒྱན། ནོར་གྱི་ཕྲེང་བས་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། ཀླུ་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་མཐོན་པོའི་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གཟིགས་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི། ཕྱག་འཚལ་བདེ་མ་དགྱེས་མ་ཞི་མ་མྱ་ངན་འདའ་བྱེད་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས་སྡིག་པ་ཆེན་པོ་འཇོམས་པ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐུལ་བས་རིག་པ་ཧཱུྃ་ལས་སྒྲོལ་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་བེ་ཏའི་འཇིག་རྟེན་གསུམ་རྣམས་གཡོ་བ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་བདག་ཅན་ཕྱག་ན་བསྣམས་མ། ཏཱ་ར་20་པ་ཀྱི་ཡི་གེ་དོན་རྣམས་མ་ལུས་པ་ནི། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བཞི་སྐྱེས་སྲོག་དང་མེ་དང་ངན་པ། ཕྱག་འཚལ་ཉི་མ་ཟླ་བར་རྒྱལ་བའི་ཞལ་གཉིས་པོ་ལ་འོད་རབ་གསལ་མ། ཧ་ར་20་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པའི་རིམས་ནད། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི་ཞི་བའི་མདོ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་འཇོམས། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་ནི་20་རྩ་བཞི། ཨོ་ཡ། དེ་ནས་དེ་རིང་ང་དང་སྒྲོལ་མ་གཅིག་སིལ་དང་ཁྲིམས་ར་ལས། རྩ་བའི་དུས་པོ་ཉིན་ཚོགས་ཤིག་འདུག། དེ་ནས་སྒྲོལ་མ་གཅིག་སིལ། དེ་ནས་དེ་རིང་ང་དང་སྒྲོལ་མ་དཀར་མོ་སིལ་ལས། སྒྲོལ་མ་དཀར་མོ་སྒྲོལ་དཀར། དེ་ན་མཇུག་པོ་ཡིན་ནོག་ལེ། ཨོཾ། གོ་ལེ་ཏུཏྟཱ་རེ་མ་ཧཱ་ཏུཏྟཱ་ར་ཡི་འཇིགས་ཀྱིས་སྒྲོལ། མཐོ་རིས་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ལ་ཡང་ཕྱག་འཚལ་བསྟོད། པདྨ་དཀར་པོའི་དབུས་ན་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེངས་སུ། རྡོ་རྗེ་སྐྱིལ་ཀྲུང་ཅན་མཛེས་མའི། མཆོག་སྦྱིན་མ་ལ་ཕྱག་འཚལ་བསྟོད། སྟོན་ཀའི་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག་འཚལ་བསྟོད། 16་ལོ་ལོ་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདུད་རྩི་ཀུན་ནས་འབྱུང་བའི་ཡུམ། འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་མོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱ། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ཞིང་ཁམས་ཐམས་ཅད་ཡོངས་སུ་དག་པ་ལ། རིན་ཆེན་མེ་ཏོག་མང་པོ་ཆར་དུ་བཀྲམ། དུས་གསུམ་སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ། ཡུམ་གྱུར་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། འཕགས་མ་སྒྲོལ་མ་སྒྲོལ་མཛད་ཡུམ། ཡིད་བཞིན་འཁོར་ལོ་མཚན་དཔལ་མ། ལྷ་མོ་ཁྱོད་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ལས། ནུས་ལྡན་ཁྱོད་ཀྱིས་བསྐྱབ་ཏུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་ཀུན། མ་ལུས་བདག་ལ་གནང་བར་མཛོད། འཕགས་མ་ཁྱོད་ལ་དད་བྱེད་པ། དེ་ལ་རྟག་ཏུ་བུ་བཞིན་དགོངས། བདག་ཀྱང་ཁྱོད་ལ་གསོལ་འདེབས་ཀྱི། ཐུགས་རྗེའི་ལྕགས་ཀྱུས་བཟུང་དུ། ན་མོ་ཀུན་ཏུ་བདག་འདྲའི་མདོག། སྒེག་ཅིང་དུལ་བའི་ཆབ་སྲིད་ཅན། གཟུགས་བཟང་རིན་ཆེན་རྒྱན་གྱིས་སྤྲས། མཛེས་པའི་དར་གྱིས་མི་གཡོ་ཞིང་། པདྨ་ཟླ་བའི་གདན་དབུས་སུ། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། ཞལ་གཅིག་ཕྱག་གཉིས་འཛུམ་པ་ཅན། དུས་གསུམ་སངས་རྒྱས་བསྐྱེད་པའི་ཡུམ། ལྷ་མོ་ཁྱོད་ལ་རྟག་ཏུ་འདུད། ཁྱོད་ལ་བག་ཙམ་འདུད་པས་ན། བདག་ཅག་བྱང་ཆུབ་སྒྲུབ་པ་ལ། དེང་འདི་ནས་བཟུང་བྱང་ཆུབ་བར། མི་མཐུན་ཕྱོགས་རྣམས་ཞི་གྱུར་ཅིག། མཐུན་རྐྱེན་ཕུན་ཚོགས་པར་ཤོག། ལྷ་མོ་ལགས་ཀྱིས་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་དད་འཇུག་ཅིང་སྲོག་དང་ཐོ་རངས་ལངས་པར་བྱས་ནས་དྲན་པས་མི་འཇིགས་ཐམས་ཅད། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ། བསྐལ་པ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར། དེ་ལས་བྱེ་བ་ཉིད་ནི་རྡོ་རྗེ་སངས་རྒྱས་གོ་འཕང་མཐར་ཐུག་བདེ་འགྲོ། དེ་ཡི་མཐུ་ནི་དྲག་པོ་ཆེན་པོ་དེ་ནི་དཔའམ་ཞེས་ཡང་། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་འགྲངས་པས་ཉིད་དུ་འཛིན་པ་ཉིད། གདོན་དང་རིམས་དང་དུག་གིས་གཟིར་བའི་སྡུག་བསྔལ་ཚོགས་ནི་རྣམ་པར། སེམས་ཅན་གཞན་པ་རྣམས་ལ་ཡང་ངོ་གཉིས་གསུམ་ལྡོན་དུ་མངོན་པར་གྱུར་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་ནུ་འདོད་པས་ནི་ནུ་ན། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། རྐྱེན་རྣམས་མེད་ཅིང་སོ་སོར་འབྱུང་གྱུར་ཅིག། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱ་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་སྒྱུ་འཕྲུལ་ཞལ་མཆོག་མཐོང་བ་དང་། དོན་གཉིས་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨོ་དམ་པ་བཞིན་དུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། ཡུམ་གྱུར་ཨུཏྤལ་བསྣམས་བཀྲ་ཤིས་ཤོག། རྗེ་བཙུན་མ་འཕགས་མ་སྒྲོལ་མས་བདག་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ། སྩལ་དུ་གསོལ། འཇིགས་པ་ཆེན་པོ་116་ལ་སོགས་པ། གནོད་བྱེད་ཐམས་ཅད་ལས་བསྐྱབ་ཏུ་གསོལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་དུ་གསོལ། སྡུག་བསྔལ་ཐམས་ཅད་ཞི་བར་མཛད་དུ་གསོལ། ཁྱད་པར་བདག་ཅག་གིས་རྩེ་གཅིག་གསོལ་བ་བཏབ་པའི། འདོད་དོན་ཅི་བསམ་མྱུར་དུ་འགྲུབ། མཆོག་སྩལ་བར་མཛད་དུ་གསོལ། དེ་ལྟར་ལགས་པས་ལྷ་མཆོག་ཁྱེད་ལ་གསོལ་བཏབ་མཐུས། བདག་སོགས་རྗེ་བཙུན་ཁྱེད་ལ་རེ་ལྟོས་བཅས། འཆི་མེད་ཚེ་ཡི་རིག་འཛིན་འགྲུབ་ཅིང་དཔལ་འབྲུག་པའི་བསྟན་པ་མཐའ་དག་འཛིན་སྐྱོང་སྤེལ་ཐུབ་བསྟན་ཤོག། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་ཡི་སྐྱོབ་དཔང་མཚན་དང་དཔེ་བྱད་དང་། གསུང་གི་སྐྱོབ་དཔང་ཀ་ལ་པིངྐའི་དབྱངས། ཐུགས་ཀྱི་སྐྱོབ་དཔང་ཤེས་བྱ་མཐའ་ཡས། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། སེང་གེ་གླང་ཆེན་མེ་སྦྲུལ་ཆོམ་རྐུན་དང་། བྱ་སྒྲོ་རྒྱ་མཚོ་ཤ་ཟའི་འཇིགས་པ་རྣམས། ཞི་མཛད་ཟླ་བའི་འོད་ལྟར་གསལ་བའི་སྐུ། རྗེ་བཙུན་སྒྲོལ་མ་ཡུམ་གྱི་བཀྲ་ཤིས་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དགེ་བ་འདི་ཡིས་མྱུར།